རང་བཞིན་དུ་འཛིན་པའི་འཛིན་པ་དེ་ལྷན་སྐྱེས་སུ་འདོད་པ་རེད་ཟེར་རྒན་གྱིས་གསུངས་ག་སོ་ད་གསུང་ཤོག་ནི་དེ་ག་རང་འདུག་དེ་ཡིན་པ་ད་ད་ན་རྒན་གྱིས་ཁྱོད་རང་གིས་གསུང་གནང་དུས་ཀྱི་དེ་ཙམ་པ། རྟོགས་ལྡན་སྐལ་བཟང་མིག་འབྱེད་ནས་གསུངས་ཡོད་རེད་ཟེར་གསུངས་སོང་། རྟོགས་ལྡན་སྐལ་བཟང་མིག་འབྱེད་ནས་གསུངས་ཡ་དེ་ཕལ་ཆེར་འདི་ཡིན་ས་རེད་བསམ་འདུག་རྒན་དགོངས་པ་བཞེས་སྟངས་དེ། རང་སྡེ་ཁ་ཅིག་གིས་རྟག་གཅིག་རང་དབང་ཅན་གྱི་གང་ཟག་དེ་བདག་ཏུ་འཛིན་པ་གང་ཟག་གི་བདག་འཛིན་ལྷན་སྐྱེས་སུ་འདོད་པ་དང་། ད་ཁ་ཅིག་དེ་ཀུན་བཏགས་ཡིན་ཀྱང་དེས་བཟུང་བ་ལྟར་མེད་པར་རྟོགས་པ་མཐར་ཕྱིན་པའི་སྟོབས་ཀྱིས་གང་ཟག་གི་བདག་ཏུ་ལྷན་སྐྱེས་སྤོང་བར་འདོད་པ་ལ་རིམ་པ་བཞིན་དུ་ལྷན་སྐྱེས་ཀྱི་འཛིན་སྟངས་ལ་དེ་འདྲ་མེད་པ་དང་ཟེར། ད་གོང་དེ་དེ་གི་ཁུངས་ཡིན་ས་རེད་བསམ་འདུག་དེ་ཡིན་པ་ཡིན་ན་རྒན་རྦད་དེ་ནོར་བསྡད་ཤག་བསམ་དྲན་གྱི་འདུག་ག་རེ་རེད་ཟེར་ན་དེའི་འོག་དེ་དེ་མ་བཀོད་ཚར་དུས་ཙམ་པ། དེའི་འོག་ལ་ད་ནི་མ་བཀོད་ཚར་ཟེར་ན་དེ་མཐའ་ལ་ག་རེ་འདུག་ག་བརྗོད་ན་དེ་འདུག་ཟེར་ན། ད་ལྟ་འདི། གནོད་བྱེད་བསྟན་པ་ཡིན་གྱི། ཀུན་བཏགས་ཀྱི་བདག་ལས་བཀག་པ་ལྷན་སྐྱེས་ཀྱིས་ཁེགས་པ་ལ་མི་ཕན་པར་འཇུག་པ་རྩ་འགྲེལ་དུ་གང་དུ་ཡང་མ་བཤད་པས། ཟླ་བ་གྲགས་པ་དེ་ལྟར་འདོད་པ་མི་འཐད་དེ། དེ་ལྟར་ན་མཐའ་བཞིའི་སྐྱེ་བ་བཀག་པའི་ཚེ་བདེན་པ་མི་ཁེགས་པར་འགྱུར་རོ་ཞེས་པའི་གནོད་བྱེད། གཞུང་དེ་དག་ལ་སྟོན་པ་ཞེས་པ་ནི། ཤིང་རྟ་ཆེན་པོའི་བཞེད་པ་རགས་པ་ཙམ་ཡང་མ་གོ་བ་ཟེར་བཞག་མཁས་གྲུབ་རིན་པོ་ཆེ་གིས་དེའི་གོང་མ་དེ་མ་དགོངས་འགྲེལ་སྟངས་དེ། དེའི་འགྲེལ་ཙམ་པ་དེ་མིན་པའི་ཨ་ནི་རྒན་གྱིས་རྟག་གཅིག་རང་དབང་ཅན་དུ་འཛིན་པའི་འཛིན་པ་དེ་ལ་འཛིན་པ་ལྷན་སྐྱེས་ཡོད་པ་ཅིག་ཁུངས་ཡོད་ན་གསུང་རོགས་བྱོས་ཟེར་ཏེ་དེ་འདྲ་ཅིག་ཞུ་ཡ་ཅིག་ཡིན། ད་ནི་ཅིག་དེ་ད་ནི་དེ་ཐོག་མ་མ་རིག་པ་དེ་ལ་གང་ཟག་གི་བདག་འཛིན་ག་ཟེ་བཞག་གི་ནི་བྱེད་ཀྱི་འདུག་བསམ་ཅིག་ད། ཕལ་ཆེར། བྱེ་བྲག་སྨྲ་ཁོ་རང་བྱས་ན་ཐོག་མ་མ་རིག་པ་དེ་མ་རིག་པ་བཞག་དགོས་ཀྱི་རེད། མ་རིག་པ་དེ་ལ་འཇིག་ལྟ་དང་མཚུངས་ལྡན་འགྲོ་དགོས་རེད། དེ་འདི་ལྟར་མ་རིག་པ་ལ་མ་རིག་པ་གཉིས་པ་མི་འཐད་ཟེར་དུས་བྱེ་བྲག་སྨྲ་ཡི་ཁོ་རང་གི་བཞེད་པ་རེད་བ། དེ་འདི་ལྟར་ཐོག་མ་མ་རིག་པ་དེ་ལ་འཇིག་ལྟ་ཟེར་ཡོང་ཤེས་ཀྱི་མ་རེད་བསམ་དྲན་གྱི་འདུག་རྒན་ཚོ་དེ་ཚོ་གི་ཡོད་པ་ཞིག་འདྲ་པོ་ཅིག་ཡོད་གསུངས་བསྡད་ཀྱི་འདྲ་པོ་ཅིག་འདུག་དེ་ག་འདྲ་ཡིན་ན་ཟེར་ཞུས། ད་ངས་ལན་རེ་རེ་བཞིན་འབུལ་དགོས་རེད་བ། དང་པོ་དེ་དེ་རེད་རྒན་ལགས། ད་ལྟ། རང་རྐྱ་ཐུབ་པའི་རྫས་གྲུབ་ཏུ་འདོད་པའི་རང་སྡེ་གྲུབ་མཐའ་ལྔ་ཀ་ཡོད་པ། གནས་མ་བུ་ངོ་རྒོལ་སྡེ་པ་ལྔ་ཀ་ཡོད་པ་དེ་ད་ང་ཚོ་ཚང་མས་ཐུན་མོང་དུ་ཁས་ལེན་པ་བྱས་དེ་སྐད་ཆ་མེད་པ་བྱས། དེ་མེད་དུས་ཙང་ནས་མཁས་གྲུབ་རིན་པོ་ཆེ་གིས་ད་ལྟ་དང་པོ་འདོད་པ་བརྗོད་ཡ་བྱས་ཡོད་རེད་བ། རང་སྡེ་ཡོད་ཟེར་ཡ་དེ། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་སུ་འདོད་པའི་རང་སྡེ་ཡོད་ཟེར་ཡ་དེ་རང་ལུགས་ཀྱི་བཞེད་པ་རེད། ད་གྲུབ་མཐའ་གོང་མའི་འདོད་པ་བྱས་ནས་བཀག་འོང་དུས་དེ་ངས་མཁས་གྲུབ་རིན་པོ་ཆེ་གི་གཏོང་ཐུག་ཚིག་དེ་ངས་ཡང་ཕུང་པོ་མང་པོ་བཏང་པ་ཡིན་ད། ཡིན་ན་ཡང་། གོ་བ་ལེན་སྟངས་དེ་རྒན་དང་བཟང་པོའི་གོ་བ་ལེན་སྟངས་དང་ངའི་གོ་བ་ལེན་སྟངས་ཁྱོན་ནས་འདྲ་གི་མི་འདུག་སྟེ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྟག་གཅིག་རང་དབང་ཅན་གྱི་བདག་འཛིན་དུ་འདོད་པའི་ལྷན་སྐྱེས་ཡོད་པ་དེ་བརྒྱ་ཆ་100་ཁོ། ཨ་ནི་ཨ་ལེ་སེང་སེང་ངས་ལེ་ངས་གོ་བ་ལེན་པ་ཙམ་མ་རེད། དེ་འོག་ལ་དེའི་སྒང་ལ་ག་རེ་འདུག་ཟེར་ན། ངས་ལེ་སེང་ད། ངས་ལེ་སེང་ད་ངས་ལེ་སེང་ད་ད་ལན་འབུལ་དགོས་རེད་བ། བྱས་ཙང་དེ་བྱས་དེ་ག་ལོ། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་དུ་འདོད་པའི། རྟག་གཅིག་རང་དབང་ཅན་གྱི་བདག་འཛིན་ལྷན་སྐྱེས་དུ་འདོད་པའི། རང་སྡེ་ཡོད་པ་དེ་གསལ་པོ་བྱས་ནས་གསུངས་ཏེ། རང་སྡེ་དེ་གནས་མ་བུའི་སྡེ་པ་ཡིས་མང་བཀུར་སྡེ་ལྔ་ཡིས་གསུངས་ཡོད་མ་རེད་དེ། མང་བཀུར་སྡེ་ལྔ་མ་གཏོགས་འགྲོ་ས་ཡོད་མ་རེད། འགྲོ་ས་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་རྐྱ་ཐུབ་པའི་རྫས་གྲུབ་ཏུ་གྲུབ་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་ཁོས་ཀྱིས་ག་རེ་ཟེར་བློ་དེ་ལ་བཞག་དགོས་རེད་བ། དེ་འཁོར་བའི་རྩ་བ་བྱེད་པའི་མ་རིག་པ་བཞག་གི་མ་རེད་བ། དེ་མི་བཞག་འོང་དུས་ག་ལ་དང་། འཁོར་བའི་རྩ་བ་བྱེད་པའི་མ་རིག་པ་དེ་ལ། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། གནས་གསུམ་པ་ནས་གསུངས་པ་ནང་བཞིན་བྱས་ནས་ཨ་ནི། རིག་པ་མེད་པ་ཙམ་ལ་མི་བཞག་པ། རིག་པ་ཡེ་ཤེས་ཀྱི་འགལ་ཟླ་མི་མཐུན་ཕྱོགས་སུ་བྱས་པའི་གང་ཟག་གི་བདག་འཛིན་ལ་བཞག་དགོས་རེད་ཟེར་དུས། གང་ཟག་གི་བདག་འཛིན་ལ་བཞག་དགོས་དུས་ཙང་ནས་གལ་སྲིད་རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཀུན་བཏགས་ཡིན་པ་ཡིན་ན། ད་དཔེར་ན་སོ་སོ་སྐྱེ་བོ་བྱ་རི་དྭགས་ལ་སོགས་པ་དེ་ཚོ་གིས་ཡན་ལག་12་ཀྱི་ཐོག་ནས་འཁོར་བ་གཅིག་འཁོར་དགོས་རེད་བ། དེ་གནས་གསུམ་པ་ནང་ལ་རྟེན་འབྲེལ་ཡན་ལག་12་སྐད་ཆ་བཤད་ཡོད་རེད་བ། དེ་བྱས་དུས་ག་ལ་ལྷན་སྐྱེས་ཡོད་པ་དེ་ཏག་ཏག་དེ་ཉིད་ར་འཕྲོད་ཡོང་གི་འདུག་ཟེར་དེ་ཞུ་ཡ་གཅིག་བྱས་རེད་བ། ད་ངས་རྒན་གྱིས་གསུངས་པ་དེ་གལ་སྲིད་ངས་ལབ་པ་ལབ་ཡོད་ན་ངས་ལབ་དེ་འདྲ་ལབ་ཀྱི་མ་རེད་གསུང་གི་འདུག་གལ་སྲིད་ངས་ལབ་ཡོད་པ་ཡིན་ན་དེ་ནོར་རེད། དཔེར་ན་ཆ་བཞག་ན། བྱེ་བྲག་སྨྲ་བས་ག་རེ་བཞག་གི་རེད་ཟེར་ན་འཇིག་ལྟ་མ་རིག་པ་རྩ་ནས་བཞག་གི་མ་རེད། འཇིག་ལྟ་མ་རིག་པ་བཞག་མཁན་གྱི་གྲུབ་མཐའ་དེ་ལ་རང་སྡེ་བྱེ་བྲག་སྨྲ་བ་ནང་ལ་ག་ཚོད་ཡོད་རེད་ཟེར་ན། མདོ་སྡེ་པ་གི་གཅིག་རིགས་པའི་རྗེས་འཇུག་གི་སེམས་ཙམ་པ་གི་གཉིས། ཐལ་འགྱུར་བ་གསུམ་མ་གཏོགས་སུ་གཅིག་ཡོད་མ་རེད། འཇིག་ལྟ་དེ། འཇིག་ལྟ་མ་རིག་པ་བཞག་མཁན་དེ་ལ། མདོ་སྡེ་པ་དང་རིགས་པའི་རྗེས་འཇུག་གི་སེམས་ཙམ་པ་དང་། ཨ་ནི་ཐལ་འགྱུར་བ་གསུམ་མ་གཏོགས་བྱེ་བྲག་སྨྲ་བ་དང་ལུགས་བྱེ་བྲག་སྨྲ་བ་དང་ལུགས་ཀྱི་རྗེས་འཇུག་གི་སེམས་ཙམ་པ། ཨ་ནི་ག་རེ་ཟེར་དགོས་རེད། རང་རྒྱུད་པ་གསུམ་པོ་དེ་གིས་མ་རིག་པ་དང་འཇིག་ལྟ་གཉིས་འགལ་བ་བཞག་གི་རེད། ད་དེ་མཚུངས་ལྡན་ལ་གོ་དགོས་རེད། གང་ཟག་གི་བདག་འཛིན་ངོ་བོ་གཅིག་པའི་མ་རིག་པ་ཡོད་པ་དེ་ལ་གོ་གི་རེད་མ་གཏོགས། ཨ་ནི་འཇིག་ལྟའི་ངོ་བོ་གཅིག་པའི་མ་རིག་པ་ཡོད་ཟེར་ནས་དེ་གསུང་གི་མ་རེད། སུ་གཅིག་གསུང་མ་རེད་དེ། རྒན་དྲི་བ་གཅིག་ཞུ་ཆོག་ཆེ།